ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡང་དུས་གསུམ་གྱི་འཚམས་འདྲི་ཞུ་གི་ཡོད། ཨ་ནི་ཁ་སང་སྔོན་མ་ངས་འདོན་ཐེངས་ཕལ་ཆེར་དྲུག་པ་ཡིན་ན་བདུན་པ་ཡིན་ན་དེ་འདྲ་ཅིག་སྐབས་ལ་ཡ་ཨ་ནི་དེ་ཞུས་ཡོད། ག་སོ་རེད། ཀོང་པོ་ཉིང་ཁྲི་རྒྱ་ཡུལ་གྱུར་པའི་སྐོར་ལ་ཡ་ཨ་ནི་བརྙན་ཐུང་ཅིག་བཟོ་ཡ་ཡིན་ཞེས་ཞུས་ཡོད། ཡིན་ནའི་ལས་དེའི་ཕྱིར་ངས་ད་ལྟ་པད་མ་བཀོད་ཀྱི་གནས་ཚུལ་དེ་བརྙན་ཐུང་བཟོས་པ་དེ་ལ་ཡ་ཨ་ནི་དོ་སྣང་བྱེད་མཁན་ད་ལྟ་བ་མང་པོ་ཞེ་པོ་བྱུང་ཤག་ཡིན་ནའི་ལས་འདུག་སེ་ལྟ་དུས་ཙམ་ནས་རྗེས་ལ་ཡ་བརྙན་ཐུང་ངས་བདུན་པ་འདིའི་ནང་ལོགས་ལ་ཡ་རྒྱ་ནག་སྐོར་ཅིག་བཤད་ཡོད་པ་འདིའི་སྐོར་ལ་ཡ་ལྟ་མཁན་དེ་6500ཆགས་ཤག་དེ་འདྲས་བྱེད་དུས་ཙམ་ནས་མི་མང་ཆེ་གིས་ད་རྒྱ་ནག་གི་ནི་ཆེས་མཐོའི་དབང་ཆའི་ད་འཕོ་འགྱུར་འགྲོ་བ་དང་དེ་ཚོའི་གནས་ཚུལ་སྐོར་ལ་ཡང་ཐུགས་སྣང་དེ་མང་ང་གནང་གི་འདུག་ཨང་། བྱས་ཙང་ད་ངའི་བསམ་བློའི་ནང་ལ་ག་རེ་བྱུང་ཟེར་ན། ཨ་ནི་གནས་སྐབས་རིང་ག་ལ་ཡ་ད་ད་ལྟ་རྒྱ་ནག་གི་ཨ་ནི་ཆེས་མཐོའི་དབང་ཆའི་ལྟེ་གནས་དེའི་ནང་ལ་ཡ་ད་མི་སྣ་འགྱུར་བ་མང་པོ་ཞིག་འགྲོ་དང་འགྲོ་བཞིན་པ་དང་། འདི་འདྲའི་གནས་ཚུལ་ཅིག་ཉིན་རེ་ཉིན་རེའི་ནང་ལ་ད་ཅིག་གི་གནས་ཚུལ་གསར་པ་གསར་པ་འདྲ་ཐོན་ཡོང་དུས། དེའི་སྐོར་གནས་ཚུལ་དེ་སྔོན་ལ་ཡ་ཅིག་གསན་གཟིགས་གནང་མཁན་ཚོ་ལ་ཡ་ཅིག་ངོ་སྤྲོད་ཞུ་ཐུབ་ན་བསམ། ཨ་ནི་ད་ཉིང་ཁྲིའི་སྐོར་དེ་དང་ཨ་ནི་རྗེས་ལ་ཡ་ད་དུས་ཚོད་བྱུང་སོང་ན་ཨ་ནི་ངས་རིམ་པས་མར་སྙན་སེང་ཞུ་ཡ་ཡིན། དེ་དང་ཆབས་ཅིག་ད་ད་ལྟ་ང་ཚོ་ཨ་ནི་སྤྱི་འཐུས་དང་སྲིད་སྐྱོང་གཉིས་ཀྱི་ད་འོས་བསྡུ་བྱེད་ཡག་དུས་ཚོད་སླེབས་བསྡད་ཡོད་རེད། ང་ཚོའི་དུ་བ་ལ་ཡ་ད་ལྟ་ཨ་ནི་དེབ་སྐྱེལ་བྱས་ཚར་བ་རེད། ད་འདི་འདྲས་བྱེད་དུས་ཙམ་ནས་ཨ་ནི་ད་མགྱོགས་པོ་འོས་བླུག་ཡག་དུས་ཚོད་སླེབས་དུས་ཙམ་ནས་ཨ་ནི་ངས་ག་རེ་བསམ་ཟེར་ན། སྤྱིར་བཏང་ལ་འོས་བསྡུའི་ནང་ལ་ཡ་ད་ཆ་ཤས་ལེན་མཁན་ཚང་མ་ལོག་གི་ཨ་ནི་གཅིག་གིས་སོ་སོས་བདམས་པའི་མི་དེ་ལ་ཡ་གཅིག་ཚད་ལོངས་ཀྱི་འདུག་ལོངས་ཀྱི་མི་འདུག་འོ་དེ་འདྲའི་ཐོག་ལ་ཡ་ཨ་ནི་བརྟག་དཔྱད་གནང་ཡ་དང་ཨ་ནི་གཅིག་གིས་ཞིབ་འཇུག་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་འདི་སྔོན་མ་དང་མ་འདྲ་དེང་སང་ང་ཚོ་ལ་ཡ་མཐུན་རྐྱེན་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་གྲོས་ཚོགས་ཀྱི་གསར་ཤོག་ནང་ལ་ཡ་ཁོ་ཚོས་སྐད་ཆ་བཤད་བཞག་པ་དང་ཁོ་ཚོས་ག་རེ་བྱས་པ་དེ་གི་ཆ་ཚང་འཁོད་ཡོང་གི་ཡོད་རེད་ལ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་དྲ་བརྙན་སྡེ་ཚན་ནས་ཨ་ནི་གཅིག་གི་སྤྱི་འཐུས་ཚོགས་པའི་སྐབས་ཀྱི་བརྙན་ཐུང་དེ་བརྙན་འཕྲིན་དེ་ཆ་ཚང་མ་ཇི་མ་ཇི་བཞིན་མ་ཨ་ནི་བཏོན་ཡོང་དུས་ཙམ་ནས་ཨ་ནི་དེང་སང་ང་ཚོས་སྤྱི་འཐུས་ཚོས་ཨ་ནི་སྐད་ཆ་ག་འདྲས་བཤད་ཀྱི་འདུག་ཁོ་ཚོས་དྲི་བ་དྲིས་ལན་ག་འདྲས་བྱེད་ཀྱི་འདུག་ལྷག་པར་དུ་ཨ་ནི་གཅིག་གི་ད་ལྟ་བཀའ་བློན་ཡིན་ནའི་རེད། ཨ་ནི་ད་ག་ནང་བཞིན་འོས་བསྡུའི་འགན་འཛིན་ཡིན་ནའི་རེད། དེ་ནང་བཞིན་གྱི་ཁྲིམས་ཞིབ་འདི་འདྲས་ལ་ཡ་འོས་བསྡུ་བྱས་པའི་སྐབས་ལ་དང་། ད་ག་ནང་བཞིན་གནས་ཚུལ་ཁ་ཤས་སྒང་ལ་ཡ་ལག་པ་བརྐྱངས་བྱས་ཐག་གཅོད་བྱེད་པའི་སྐབས་དེ་བར་ལག་པ་ག་འདྲས་བརྐྱང་གི་འདུག་འདི་འདྲའི་ཐོག་ལ་ཡ་ཚང་མ་ལ་ཐུགས་སྣང་གནང་ཡ་དང་ཞིབ་འཇུག་གནང་ཡ་ད་ཆ་རྐྱེན་ཡག་ཐག་ཆོད་ཡོད་རེད། དེ་འདྲས་བྱས་ནས་ཚང་མ་ལ་བརྟག་དཔྱད་ཡག་པོ་གནང་། ཞིབ་འཇུག་ཡག་པོ་གནང་། ཨ་ནི་མི་གཞན་གྱིས་བཤད་པ་ནང་བཞིན་མི་གཞན་གྱི་གཞན་དབང་ལ་མ་ཕྱིན་པ་བྱས། སོ་སོ་རང་གིས་ད་བོད་པའི་གཏམ་དཔེ་ཡོད་རེད། གྲོས་མི་ལ་དྲིས་ཐག་རང་གིས་བཅད་བྱས། འདི་འདྲའི་ཐོག་ནས་སོ་སོས་ཅིག་སྤྱི་འཐུས་ཚད་ལྡན་ཅིག་རེད་པ། བདམས་ཐུབ་ཡག་གི་འདི་འདྲས་ཀྱི་ཨ་ནི་དགོངས་པ་བཞེས་ཐུབ་ན་ཡག་པོ་ཡོད་ལ། འདིའི་སྐོར་ལ་ཡང་ཇོ་མང་ང་དུས་ཚོད་རག་སོང་ན་ཨ་ནི་ངས་ཅིག་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། ད་ད་རེས་ངས་བརྙན་ཐུང་དགུ་པ་འདིའི་ནང་ལ་ཡང་གཙོ་བོ་ག་རེ་ཞུ་ཡ་ཡོད་ཟེར་ན། ཨ་ནི་དེང་སང་རྒྱ་ནག་གི་ཅིག་གི་ཀྲུང་གུང་ཚང་འཛོམས་གྲོས་ཚོགས་ཐེངས་བཞི་པ་ཟེར་དེ་ཚོགས་པའི་རྗེས་ལ་ཡ་ད་ལྟ་རྒྱ་ནག་གི་དམར་གཞུང་གི་དབང་ཆའི་ལྟེ་གནས་ནང་ལ་ཡ་ད་འགྱུར་བ་དེ་ཞེ་པོ་ཕྱིན་བསྡད་ཡོད་རེད། ཨ་ནི་འགྱུར་བ་ཕྱིན་བྱས་ད་ད་ལྟ་འདིའི་ནང་ལ་ཡ་འགྱུར་བ་ཕྱིན་པའི་སྐབས་ལ་ཡ་རྒྱ་ནག་གི་ད་དཔལ་འབྱོར་དང་ཆབ་སྲིད་དང་ཕྱི་སྲིད་དང་འདི་འདྲས་གང་ཅིའི་ཐད་ལ་ཡ་ཨ་ནི་འགྱུར་བ་ཕྱིན་བྱས། བར་སྐབས་ཅིག་ལ་ཡིན་ན་ཨ་ནི་ལྷོ་ཀོ་རི་ཡའི་ད་ལྟ་ནང་ལོགས་ལ་ཡ་ད་ལྟ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དང་ཨ་ནི་ཨ་རིའི་སྲིད་འཛིན་ཨ་ནི་ཁྲོམ་ཁོ་གཉིས་གཉིས་ཀྱིས་ད་ཉོ་ཚོང་གི་གྲོས་མཐུན་ཅིག་བཞག་ཡོད་རེད། དེའི་ཐད་ལ་ཡིན་ན་ངས་ཁ་སང་སྔོན་མ་ངས་ཟུར་ཅིག་གསལ་བཤད་ཞུས་བཞག་ཡོད། རྒྱ་ནག་གི་ད་རེས་ཐོག་ལ་སྔོན་མ་ནང་བཞིན་གྱི་ད་ཅིག་ལྟ་བ་མཁྲེགས་པོ་འདྲ་མ་བྱས་པ་བྱས། གང་ལྟར་ཨ་རིས་བཏོན་པའི་ཆ་རྐྱེན་ཚང་མ་ལ་ཉན་བྱས། ད་གང་ལྟར་མདོ་དེ་ནས་རྒྱ་ནག་གི་ཕྱི་སྲིད་ཐོག་ལ་ཏོག་ཙམ་ཅིག་ད་ག་སོ་རེད། སྔོན་མ་ནང་བཞིན་མཁྲེགས་པོ་མེད་པ་བྱས། ཅིག་ཨ་རིའི་འདོད་པ་བསྟུན་པ་འདི་འདྲའི་གནས་ཚུལ་འདྲ་བྱུང་བའི་སྐོར་ཅིག་སྔོན་མ་ངས་འདི་ན་བཤད་ཡོད་ལ། ད་ལྟ་ཡི་ད་རྒྱ་ནག་གི་ག་ལེ་ག་ལེ་ནང་ལོགས་ལ་ཡ་ཨ་ནི་ཆབ་སྲིད་རེད། དཔལ་འབྱོར་རེད། ཨ་ནི་ཕྱི་སྲིད་ཐོག་ལ་འཛིན་པའི་སྲིད་བྱུས་ཐོག་ལ་འགྱུར་བ་འགྲོ་བཞིན་པ་བྱས་བྱས། མདོ་དོན་སྙིང་པོ་ག་རེ་ཞུ་དགོས་ལབ་ན། སྔོན་མ་གཡོན་ཐལ་ཆེ་བའི་མའོ་ཙེ་ཏུང་གི་ལམ་ཕྱོགས་དེ་དོར་བྱས། ད་ད་ལྟ་ཨ་ནི་ཏེང་ཞའོ་ཕིང་གི་ཨ་ནི་ ཕྱི་ལོགས་ལ་སྒོ་དབྱེ་བྱེད་ཡ་དང་བསྒྱུར་བཅོས་བྱེད་ཡ་གི་སྲིད་ཇུས་འདི་ལག་ལེན་སྐྱེལ་ཡ་ཐོག་ལ་ཡ་ད་འགྲོ་དང་འགྲོ་བཞིན་པའི་སྐབས་འདི་ལ་ཡ་ད་རེས་ཉེ་ཆར་ཨ་རིའི་ནང་ལོགས་ལ་ཡ་ད་རྒྱལ་ཁོངས་མི་རྒྱུད་ད་ལྟ་རྒྱ་གར་ཡིན་པའི་ད་ལྟ་ཨ་རིའི་མི་སེར་མ་བུ་ཌ་ནི་ཟེར་མཁན་ཅིག་ལ་ཡ་ད་ཨ་རིའི་ད་ལྟ་དངུལ་རྩའི་ལྟེ་གནས་ནིའུ་ཡོག་ནང་ལོགས་ཀྱི་ད་གྲོང་ཁྱེར་སྤྱི་ཁྱབ་ཀྱི་འོས་བསྡུའི་སྐབས་ལ་ཡ་ཨ་ནི་འོས་བསྡུའི་རྒྱལ་ཁ་ཐོབ་པ་འདིས་ཨ་ནི་ག་རེ་བྱེད་དགོས་ཟེར་ན་ཡང་རྒྱ་ནག་གུང་ཁྲན་ཏང་ལ་ཡ་ཏོག་ཙམ་ག་ཚོད་རེད། ཁོང་ཚོ་ལ་ཡ་དབུགས་སོགས་ངལ་གསོ་རྒྱག་ཡག་དུས་ཚོད་ཅིག་འདྲ་རག་པ་ཅིག་དང་ཨ་རིའི་སྲིད་འཛིན་ཁྲོམ་ལ་ཆ་བཞག་གི་ཡིན་ནའི་ཨ་རིའི་སྲིད་འཛིན་ཁྲོམ་གྱི་ཨ་ནི། ད་ནས་བཟུང་ད་ཁོ་རང་གི་ལས་ཀའི་གཙོ་གནད་འདི་རྒྱལ་ཁབ་ནང་ལོགས་ལ་ཡ་བཞག་དགོས་ཡག་འདི་འདྲས་ཀྱི་ཤུགས་རྐྱེན་ཞིག་སྤྲད་པའི་སྐོར་ལ་ཡ་ད་གནས་ཚུལ་ཅིག་བཤད་བསྡད་ཀྱི་འདུག་འདིའི་སྐོར་ལ་ཡ་ངས་ད་རེས་འདི་འདྲས་ཀྱི་གནས་ཚུལ་ཅིག་ཨ་ནི་སྙན་སེང་ཞུ་བ་ཡིན། ཐུགས་རྗེ་གནང་། སྤྱི་ལོ་2025འི་ཟླ་བ་11པའི་ཚེས་7ཉིན་གྱང་ཁོག་དམར་པོའི་ནང་གི་མི་དཀྱུས་མ་ཞེས་པའི་ཁོ་པའི་དྲ་ཚིགས་ཐོག་གནས་ཚུལ་ཞིག་སྤེལ་འདུག་པའི་ནང་། ད་ལྟ་རྒྱ་ནག་དམར་གཞུང་ཚང་འཛོམས་གྲོས་ཚོགས་ཐེངས་བཞི་པའི་རྗེས་སུ་ཞི་ཅིན་ཕིང་གིས་ཁོ་པའི་ལས་གནས་ནས་དགོངས་པ་ཞུས་པ་དང་བསྟུན། རྒྱ་ནག་གུང་ཁྲན་ཏང་གི་འགོ་ཁྲིད་གསར་པ་རྣམས་ལ་སྔར་ལས་ལྷག་པའི་སྒོ་ནས་ཏེང་ཞའོ་ཕིང་གི་བསྒྱུར་བཅོས་སྒོ་དབྱེ་ལམ་དུ་ཕྱིར་ལོག་པ་འདིའི་གནས་བབ་ཡུན་རིང་དུ་གཏོང་བའི་གོ་སྐབས་ཤིག་སླར་ཡང་ཐོབ་ཡོད། དེ་ལྟ་བུའི་གོ་སྐབས་སྔོན་མ་དེ་སྤྱི་ལོ་2000ལོའི་ཟླ་བ་9པའི་ཚེས་11ཟེར་བའི་བྱ་འགུལ་དེ་ཡིན། ཨོ་སི་མ་བིན་ལན་ཏན་གྱིས་ནིའུ་ཡོག་གྲོང་ཁྱེར་གྱི་ཚོགས་འདུའི་བསྟི་གནས་ལ་འཇབ་རྒོལ་འགས་གཏོར་བྱེད་པའི་ཇུས་ངན་ལམ་ལྷོངས་བྱུང་ཡོད་ཀྱང་། གནམ་གྲུ་དེས་ཨ་རིའི་ཕོ་བྲང་དཀར་པོའི་གཏོར་སྐྱོན་གཏོང་བའི་ཇུས་ངན་ལམ་ལྷོངས་མ་བྱུང་བར། གནམ་གྲུའི་ནང་ཡོད་པའི་འགྲུལ་པ་ཚོས་ཤི་འཐབ་རུ་འཐབ་ཀྱིས་ངོ་རྒོལ་བྱས་པའི་རྐྱེན་གྱིས་གནམ་གྲུ་སར་ལྷུང་བ་རེད། 9པའི་11དོན་རྐྱེན་བྱུང་རྗེས་སྐབས་དེའི་རྒྱ་ནག་གཞུང་གི་འགོ་ཁྲིད་ཅང་ཙེ་མིན་གྱིས་འཕྲལ་མར་ཨ་རིའི་སྲིད་འཛིན་བུ་ཤིར་ཁ་པར་བཏང་ནས་རྒྱ་ནག་མི་དམངས་ཀྱིས་རྒྱལ་སྤྱིའི་འཇིགས་སྐུལ་རིང་ལུགས་ལ་ངོ་རྒོལ་བྱེད་རྒྱུའི་ཐད་ཨ་རིའི་མི་དམངས་དང་མཉམ་དུ་ལངས་རྒྱུའི་ཆོད་སེམས་བརྟན་པོ་ཡིན་ཞེས་རྣམ་འགྱུར་གསལ་སྟོན་བྱས་པ་དེས། རྒྱབ་ལྗོངས་འདི་ལ་བརྟེན་ནས་མཐར་ཨ་རིས་རྒྱ་ནག་འཛམ་གླིང་ཚོང་དོན་སྒྲིག་འཛུགས་ནང་ཞུགས་ཆོག་པའི་ཆོག་མཆན་སྤྲད་དེ། རྒྱ་ནག་འཛམ་གླིང་གི་བཟོ་གྲྭ་ཞིག་ཏུ་འགྱུར་རྒྱུའི་ཆ་རྐྱེན་བསྐྲུན་པ་རེད། ད་ལྟ་ཨ་རི་དང་རྒྱ་ནག་དབར་ཉོ་ཚོང་གི་གྲོས་མཐུན་བཞག་ཚར་ཙམ་ཡིན་པའི་དུས་དེར། ཨ་རིའི་དངུལ་རྩིས་ལྟེ་གནས་ནིའུ་ཡོག་གྲོང་ཁྱེར་ནང་འོས་བསྡུའི་ནང་ཨ་རིའི་དམར་ཤོག་རིང་ལུགས་ལ་རྒྱལ་ཁ་ཐོབ་སྟེ། ཁྲོམ་གྱི་སྲིད་གཞུང་ལ་འགྲན་ཟླ་ཁ་གཏད་ཆེན་པོ་ཞིག་སྤྲད་ཀྱི་ཡོད་པས། དེས་རྒྱ་ནག་གུང་ཁྲན་ཏང་ལ་འཐབ་ཇུས་ཀྱི་གོ་སྐབས་རྩ་ཆེན་པོ་ཞིག་ཐོབ་པ་ནི། ཞི་ཅིན་ཕིང་གིས་འགོ་ཁྲིད་ཀྱི་ལས་གནས་ནས་དགོངས་པ་ཞུས་པ་དང་། ཝུ་ཀྲུན་ཧྭ་ཡིས་སྲིད་དབང་བཟུང་རྒྱུ་དེ་རེད། གུང་ཁྲན་ཏང་གིས་ཡང་བསྐྱར་དཔལ་འབྱོར་འཕེལ་རྒྱས་ལ་ཤུགས་སྣོན་རྒྱག་རྒྱུ་གཙོ་བོར་འཛིན་པའི་སྲིད་ཇུས་འདིས་ཏང་གི་ཚེ་སྲོག་འདི་ཡང་བསྐྱར་དུ་རིང་དུ་གཏོང་སྲིད་པ་རེད། སྤྱི་ལོ་1989འི་ཟླ་བ་6པའི་ཚེས་4ཉིན་གུང་ཁྲན་ཏང་གིས་རྒྱ་ནག་སློབ་ཕྲུག་གི་དམངས་གཙོའི་ལས་འགུལ་ལ་ཁྲག་དྲི་བྲོ་བའི་དྲག་གནོན་བྱས་པའི་རྗེས་སུ། ཨ་རིས་གཙོས་པའི་དར་རྒྱས་ཆེ་བའི་ནུབ་ཕྱོགས་རྒྱལ་ཁབ་ཁག་གིས་གུང་ཁྲན་ཏང་ལ་བཀག་སྡོམ་དང་དམ་དྲག་བྱས་ཡོད། ལོ་དེར་བྷར་ལིན་གྱང་རྡིབ་ནས་ཡོ་རོབ་ཀྱི་དམར་ཤོག་ཚོགས་པ་འཐོར་བ་རེད། 1990ཐམ་པའི་ལོའི་མཚོ་ཁུག་དམག་འཁྲུག་ནང་ཨ་རིས་སྣེ་ཁྲིད་པའི་རྒྱལ་ཁབ་མང་པོའི་དམག་དཔུང་ལ་རྒྱལ་ཁ་ཆེན་པོ་ཐོབ་ཅིང་། སྤྱི་ལོ་1991ལོར་སོ་ཝེ་ཐི་འཐོར་ནས་རྒྱལ་སྤྱིའི་དམར་ཤོག་ལས་འགུལ་ཉམས་རྒུད་ཀྱི་དུས་སྐབས་སུ་སླེབས་ཡོད། 1992ལོར་དཔྱིད་ཀར་གུང་ཁྲན་ཏང་གི་ཚེ་སྲོག་རིང་དུ་གཏང་ཆེད་ཏེང་ཞའོ་ཕིང་གིས་ལྷོ་ཕྱོགས་སུ་སྐོར་སྐྱོད་བྱས་ཏེ་བསྒྱུར་བཅོས་སྒོ་དབྱེ་སླར་གསོ་བྱེད་དགོས་བྱུང་བ་རེད། གློ་བུར་དུ་1993ལོར་ཨ་རིའི་དམངས་གཙོ་ཚོགས་པའི་ཁི་ལིན་ཐོན་སྲིད་གཞུང་གིས་ཨ་རིའི་དབང་ཆ་བཟུང་ནས་ཨ་རིའི་གཡོན་ཕྱོགས་པ་ཚོས་རྒྱ་ནག་གུང་ཁྲན་ཏང་དང་རྒྱལ་སྤྱིའི་བཟོ་ལས་སྦྲེལ་ཐག་དང་འཛམ་གླིང་ཚོང་དོན་སྒྲིག་འཛུགས་ནང་ཚུད་པར་ངོས་ལེན་བྱས་པ་རེད། འདི་ལྟར་རྒྱ་ནག་གུང་ཁྲན་ཏང་གིས་དེ་སྔའི་ཨུ་རུ་སུའི་དམར་ཤོག་སོ་ཝེ་ཡད་ལས་དབང་ལས་གཡོལ་ཐུབ་པ་རེད། གནད་དོན་ངོ་མ་ནི་ཨ་རིར་འཇབ་རྒོལ་བྱས་པ་འདི་ཨི་སི་ལམ་ཞེས་ཁ་ཆེའི་འཇིགས་སྐུལ་རིང་ལུགས་པ་མ་ཡིན་པར། ནིའུ་ཡོག་མི་དམངས་རང་ཉིད་ཀྱིས་དམངས་གཙོའི་རིང་ལུགས་པའི་གུང་ཁྲན་རིང་ལུགས་པ་ཞིག་བདམས་པ་རེད། མཱ་པུ་ཌ་ནི་ནི་འོས་བསྡུ་ལེགས་གྲུབ་བྱུང་བ་འདིས་ཨ་རིའི་ནང་ཁུལ་གྱི་ཉེན་ཁ་དེ་ཁྲོམ་གཞུང་གི་སེམས་ཁྲལ་ཆེ་ཤོས་ཤིག་ཏུ་གྱུར་ཡོད། ཡིན་ན་ཡང་། རྒྱ་ནག་གུང་ཁྲན་ཏང་ལ་བཟོས་པའི་ཉེན་ཁ་ནི་ཉེན་ཁ་ཆེན་པོ་ཞིག་ཆགས་མེད། མཱ་པུ་ཌ་ནི་རྒྱ་གར་གྱི་མི་ཡིན་པ་དང་ཁོ་པའི་སྐྱེ་དམན་མུ་ཧ་མད་ནི་ཁ་ཆེ་རེད། མཱ་པུ་ཌ་ནི་ཁོ་རང་ཨ་ཧྥེ་རི་ཁར་སྐྱེས་ཤིང་ལོ་ན་བཅུ་ཕྲག་ཁ་ཤས་གོང་ཨ་རིར་གནས་སྤོས་བྱས་པ་དང་། ཁོ་པ་ནིའུ་ཇར་སི་ནང་ཡོད་པའི་སྒེར་གྱི་རང་དབང་སྒྱུ་རྩལ་སློབ་གྲྭ་ཆེན་པོ་ཞིག་ནང་དུ་སློབ་སྦྱོང་བྱས་ཤིང་། ཁོ་པས་བདམས་པའི་སློབ་ཚན་ནི་ཨ་ཧྥེ་རི་ཁའི་ཆེད་ལས་ཀྱི་ཞིབ་འཇུག་སློབ་སྦྱོང་བྱེད་པ་འདིས་དོན་དུ་ཁོ་པར་གང་ཡང་མ་སྦྱངས་པ་དང་ཁྱད་པར་བྱུང་མེད། སློབ་གྲྭ་ཐོན་རྗེས་སུ་ཁོ་པར་ལས་ཀ་ཡག་པོ་ཞིག་རག་མེད་ཀྱང་ཁོ་པའི་ཕ་མ་གཉིས་ཕྱུག་པོ་ཡིན་པར་སོང་། སྒེར་གྱི་གཙུག་ལག་སློབ་གྲྭ་ཞིག་ལ་འགྲོ་རྒྱུའི་སློབ་ཡོན་བཏང་ཐུབ་ཀྱི་ཡོད་པ་རེད། མཱ་ཌ་ནི་ཁོ་རང་དམངས་གཙོ་སྤྱི་ཚོགས་རིང་ལུགས་པ་ཞིག་ཡིན་པ་བཤད་དེ། སྤྱི་སྤྱོད་རླངས་འཁོར་བྷ་སི་རིན་མེད་དང་བྱིས་པའི་གསོ་སྐྱོང་རིན་མེད་སྤྲོད་རྒྱུ་ཁས་ལེན་བྱས་པ་དང་། གཞུང་གི་མཁོ་སྤྲོད་དང་ཚོང་གཉེར་མཉམ་ལས་མཁན་གྱི་ཕྱུག་པོ་ཚོའི་འགྲམ་ནས་འབབ་ཁྲལ་འཕར་མ་ལེན་རྒྱུའི་བྱེད་སྟངས་སྲིད་ཇུས་འདི་དག་གཞི་རྩའི་ནས་དམར་ཤོག་རིང་ལུགས་པའི་བྱ་སྤྱོད་ཅིག་རེད། མཱ་ཌ་ནིའི་འབོད་ཚིག་ནི་ནིའུ་ཡོག་འདི་མ་རྩའི་རིང་ལུགས་ཡོངས་རྫོགས་ཀྱི་ལག་ནས་ཕྱིར་ལེན་ནས་ངལ་རྩོལ་མི་དམངས་ཀྱི་ནིའུ་ཡོག་ཅིག་ཏུ་བཟོ་རྒྱུ་དེ་རེད། དྲང་པོ་བཤད་ན་ང་ཚོས་འབོད་ཚིག་འདི་1949ལོར་གུང་ཁྲན་ཏང་ཧྲང་ཧའེ་དུ་དང་པོ་འཛུལ་ཡོང་སྐབས་ཐོས་མྱོང་བ་དང་། ད་ག་ནང་བཞིན་རྒྱ་ནག་དམར་གཞུང་གིས་བོད་ལ་བཙན་འཛུལ་བྱེད་སྐབས་སུ་བོད་མི་དམངས་བཀས་བཀོད་རྒྱུད་འཛིན་ཞིང་བྲན་ལམ་ལུགས་ཀྱི་འོག་ནས་བཅིངས་འགྲོལ་བཏང་སྟེ་རང་ཁྱིམ་རང་བདག་བཟོ་གི་ཡིན་ཟེར་བའི་བོད་མི་དམངས་ལ་མགོ་སྐོར་བཏང་བའི་སྐད་ཆ་ངན་པ་དེ་འདྲས་བཤད་ཡོད་ལ། ཧོང་ཀོང་ལ་ཡང་ལོ་50འགྱུར་བ་མེད་པར་རྟ་སྔར་བཞིན་རྒྱུག་པ་དང་ཞབས་བྲོ་སྔར་བཞིན་རྒྱག་རྒྱུ་ཞེས་ཁ་དན་ཚིག་ལ་མ་གནས་པའི་མི་དམངས་མགོ་སྐོར་བཏང་བའི་སྐད་ཆ་དེ་འདྲ་མང་པོ་བཤད་ཡོད་པ་རེད། མདོར་བསྡུས་ནས་མ་རྩ་ཅན་མི་ངན་ཡིན་པ་དང་ངལ་རྩོལ་མི་དམངས་མི་ཡག་པོ་ཡིན་ཚུལ་བཤད་ཀྱི་ཡོད། མཱ་ཌ་ནི་ཁོ་པ་ནི་མི་དཀྱུས་མ་ནང་བཞིན་ལས་དོན་བྱེད་མྱོང་མེད། མཱ་ཌ་ནི་ཡིས་ནིའུ་ཡོག་ཏུ་གྲོང་ཁྱེར་སྤྱི་ཁྱབ་འོས་བསྡུའི་རྒྱལ་ཁ་ཐོབ་པ་འདིས་ཁྲོམ་སྲིད་གཞུང་ལ་911གི་བྱ་འགུལ་ལས་ལྷག་པའི་ཤུགས་རྐྱེན་ཞིག་ཐེབས་ཡོད། གནོན་ཤུགས་འདིའི་འོག་ཏུ་ཁྲོམ་གཞུང་གི་མ་འོངས་པའི་འཆར་གཞི་འདི་ཨ་རིའི་ནང་ཁུལ་དུ་ཟླ་གཅིག་བཏང་ཡོད་པ་རེད། རྒྱ་ནག་གུང་ཁྲན་ཏང་ལ་འཐབ་ཇུས་ཀྱི་གོ་སྐབས་ཤིག་སྤྲད་པ་འདིས་ཚོགས་ཆེན་བཞི་པའི་ཐོག་ཞི་ཅིན་ཕིང་གིས་རྩ་དགོངས་ཞུས་པ་དང་དུས་མཚུངས་སུ་རྒྱ་ནག་དམར་གཞུང་ནང་ཁུལ་དུ་འགྱུར་བ་བྱུང་ནས་གུང་ཁྲན་ཏང་ལ་གཙོ་གནད་ཐོབ་པའི་གོ་སྐབས་གཞན་ཞིག་སྦྱིན་ཡོད། རྒྱ་ནག་གུང་ཁྲན་ཏང་དང་སུའུ་ལེན་རྒྱལ་ཁབ་གཉིས་མི་འདྲ་བ་ཞིག་ཡོད་པ་དེ་ནི། དེ་སྔའི་ཨུ་རུ་སུའི་དམར་ཤོག་སོ་ཝེ་ཡེ་ཞེས་པའི་མཐུན་ཚོགས་འདི་རྒྱལ་སྤྱིའི་བཟོ་ལས་བརྒྱུད་རིམ་དང་འཛམ་གླིང་ཚོང་དོན་ཁྱབ་ཁོངས་ནང་མཉམ་ཞུགས་རྩ་བ་ནས་བྱས་མེད་པར་བརྟེན། ཁོང་ཚོར་དཔལ་འབྱོར་གྱི་དཀའ་ངལ་འཕྲད་མ་ཐག་རྩ་གཏོར་ཕྱིན་ཡོད་པ་རེད། གང་ཡིན་ཟེར་ན། རྒྱ་ནག་གུང་ཁྲན་ཏང་རྒྱལ་སྤྱིའི་བཟོ་ལས་བརྒྱུད་རིམ་དང་འཛམ་གླིང་ཚོང་དོན་ཁྱབ་ཁོངས་ནང་འཛུལ་ཞུགས་བྱས་པ་བརྒྱུད་འཛམ་གླིང་གི་བཟོ་གྲྭ་ཞིག་ཏུ་གྱུར་བ་མ་ཟད། རྒྱ་ནག་མི་དམངས་ཀྱི་བློ་གྲོས་དང་དཀའ་སྤྱད་འབད་བརྩོན་གྱི་བཀའ་དྲིན་ལ་བརྟེན་ནས་གུང་ཁྲན་ཏང་གི་སྲིད་གཞུང་འདི་སུའུ་ལེན་གྱི་སྲིད་གཞུང་ལས་ལྷག་པའི་དུས་ཡུན་རིང་པོ་གནས་ཐུབ་སྲིད་པ་རེད། ང་ཚོས་ཚོགས་ཆེན་བཞི་པའི་ཐོག་ཞི་ཅིན་ཕིང་སྲིད་ཁྲི་ནས་ཕྱིར་འབུད་བྱས་པའི་སྐོར་ལ་གྲོས་བསྡུར་ཐེངས་མང་བྱས་པ་དང་། ད་ལྟ་ཕྱི་འབྲེལ་དང་ཆབ་སྲིད། དམག་དོན། དཔལ་འབྱོར་བཅས་ཀྱི་ཐད་ལ་མཚོན་རྟགས་སྣ་ཚོགས་མངོན་གསལ་དོད་པོ་ཆགས་བཞིན་ཡོད། དེའི་ཐད་མི་ཚང་མས་རང་ཉིད་ཀྱིས་དོ་སྣང་བྱས་ཏེ་ཚོད་དཔག་ཀྱང་བྱེད་ཆོག་ལྷག་པར་དུ་གུང་ཁྲན་ཏང་གི་མཐོ་རིམ་མི་སྣ་བཅོས་སྒྲིག་བྱེད་པའི་སྐོར་དང་། ནང་ཁུལ་གྱི་དམར་འདོན་བསྒྱུར་བཅོས་ཕལ་ཆེར་མཇུག་སྒྲིལ་ཟིན་ཡོད། དེ་དང་ཆབས་ཅིག་ཏང་དང་གཞུང་གི་ལམ་ལུགས་ནང་ཁུལ་དུ་ཡང་ཡང་བསྒྱུར་བཅོས་བྱས་ནས། སྤྱིར་བཏང་ཞི་ཅིན་ཕིང་གི་ཕྱོགས་གཏོགས་ཟུར་དུ་བུད་དེ་ཧུའུ་ཅིན་ཐའོ་དང་ཝུན་ཅཱ་པའོ་ཡི་ཕྱོགས་གཏོགས་ཀྱི་དབང་ཆ་བཟུང་ཡོད། གང་ལྟར་ཅང་ཙེ་མིན་གྱི་ཕྱོགས་གཏོགས་པ་ཞི་ཀུན་ལིན་དང་། མེང་ཧྥན་ལི་སོགས་ཁོང་ཚོ་མཐུན་སྒྲིལ་བྱེད་པའི་ཆེད་དུ་ཁོང་ཚོར་ཡང་གོ་སྐབས་ཐོབ་ཡོད་པ་རེད། གུང་ཁྲན་ཏང་གིས་མའོ་ཙེ་ཏུང་གི་ཐལ་དྲགས་པའི་གཡོན་ཕྱོགས་ལམ་ཕྱོགས་ནས་ཏེང་ཞའོ་ཕིང་གི་བསྒྱུར་བཅོས་སྒོ་དབྱེ་གི་ལམ་ཕྱོགས་སུ་བསྒྱུར་བ་དང་། མི་སྒེར་གྱི་སྒེར་གཅོད་རིང་ལུགས་ནས་ཐུན་མོང་གི་འགོ་ཁྲིད་ལ་བསྒྱུར་ཡོད། རྒྱ་ནག་དཔལ་འབྱོར་ལ་ད་དུང་ཡང་མངོན་གསལ་དོད་པོས་འགྲན་སློང་འཕྲད་བཞིན་ཡོད་པ་ལས། འདམ་རྩྭ་འདི་ལས་ཐར་རྒྱུ་དཀའ་ལས་ཁག་པོ་ཡོང་གི་རེད། གལ་ཏེ་གུང་ཁྲན་ཏང་གིས་དགོས་མཁོའི་ཕྱོགས་ཀྱི་བསྒྱུར་བཅོས་དང་། ཡོང་འབབ་བགོ་འགྲེམས་ཀྱི་བསྒྱུར་བཅོས། ཆབ་སྲིད་ལམ་ལུགས་ཀྱི་བསྒྱུར་བཅོས་བཅས་ལག་བསྟར་མ་བྱས་ན། དོན་དངོས་ཐོག་ཁྲོམ་ཡི་དུས་ཡུན་དང་པོ་མཇུག་སྒྲིལ་ནས་2020ལོའི་མཇུག་ཏུ། ཇོ་བྷའི་ཌེན་སྲིད་གཞུང་སླེབས་པ་དང་བསྟུན་ནས་རྒྱ་ནག་གུང་ཁྲན་ཏང་ལ་འཐབ་ཇུས་ཐད་སླར་གསོའི་དུས་སྐབས་ཤིག་བྱུང་ཡོད། ཡིན་ན་ཡང་ཞི་ཅིན་ཕིང་གིས་ཚེ་གང་རིང་མི་གཅིག་གི་སྲིད་དབང་སྒེར་འཛིན་ལམ་ལུགས་ལག་བསྟར་བྱས་པ་རེད། ཞི་ཅིན་ཕིང་གི་ལྟ་ཚུལ་ལྟར་ན། ཁོ་པས་ཨ་རིའི་དབང་ཤུགས་ཀྱི་གནས་བབ་ལ་ཁ་གཏད་གཅོག་རྒྱུའི་བློ་ཁོག་ཡོད་ཚེ། ཁོ་པའི་དབང་ཤུགས་གསར་པ་ཆགས་རྒྱུ་བསམ་ཡོད་པ་རེད། ཡིན་ན་ཡང་ཨ་རིའི་དབང་ཤུགས་ཀྱི་གནས་སྐབས་འདི་འཛམ་གླིང་དམག་ཆེན་གཉིས་པ་དང་གྲང་དམག་ལ་རྒྱལ་ཁ་ཐོབ་པ་བརྒྱུད་ནས་ཐོབ་པ་ལས་ཁ་ཤོབ་བཤད་དེ་ཐོབ་པ་མ་རེད། གུང་ཁྲན་ཏང་གིས་ཨ་རིའི་དབང་ཤུགས་ཅན་ཚབ་བྱེད་པའི་སྟོབས་ཤུགས་མེད་པ་མ་ཟད། ཨ་རིར་མནའ་མཐུན་དཔུང་རོགས་འཛམ་གླིང་དུ་ཁྱབ་ཡོད། འོན་ཀྱང་རྒྱ་ནག་གུང་ཁྲན་ཏང་ལ་མནའ་མཐུན་གྲོགས་པོ་ཨུ་རུ་སུ་དང་བྱང་ཀོ་རི་ཡ། ཨི་རན་བཅས་ཡོད་པ་ཡིན་ན་ཡང་། འདི་དག་ཚང་མ་སྲིད་དབང་སྒེར་གཅོད་པ་ཞེ་གཅིག་རེད། ཞི་ཅིན་ཕིང་ལ་རང་ཤེད་ཚ་བའི་ལྟ་སྟངས་ཤིག་ཡོད་པ་དེ་ནི་མའོ་ཙེ་ཏུང་གིས་རྒྱ་ནག་མི་དམངས་ཡར་ལངས་ཐུབ་པ་བཟོས་པ་དང་། ཏེང་ཞའོ་ཕིང་གིས་རྒྱ་ནག་ཕྱུག་པོ་བཟོས་ཡོད། ཞི་ཅིན་ཕིང་ཁོ་རང་གིས་རྒྱ་ནག་སྟོབས་ཆེན་བཟོ་བསམ་པ་རེད། འོན་ཀྱང་དངོས་ཡོད་གནས་ཚུལ་ནི་གུང་ཁྲན་ཏང་དང་རྒྱ་ནག་མི་དམངས་དབར་འགལ་ཟླའི་ཁ་གཏད་ཆགས་ཡོད། མའོ་ཙེ་ཏུང་གིས་གུང་ཁྲན་ཏང་ཡར་ལངས་ཐུབ་པ་ལས་མི་དམངས་ཡར་ལངས་ཐུབ་མེད། ཏེང་ཞའོ་ཕིང་རྒྱ་ནག་དམར་གཞུང་གི་མཐོ་རིམ་འགོ་ཁྲིད་ཕྱུག་པོ་རྣམས་ཕྱུག་པོ་བཟོས་པ་ལས་མི་དམངས་མང་ཆེ་ཕྱུག་པོ་ཆགས་མེད། འོན་ཀྱང་ཞི་ཅིན་ཕིང་གིས་གུང་ཁྲན་ཏང་གི་སྟོབས་ཆེན་བཟོས་ཆེད། ཞི་ཅིན་ཕིང་གིས་མི་ཚེ་གང་པོར་སྲིད་དབང་སྒེར་འཛིན་གྱི་ལམ་ལུགས་རྩོད་ལེན་བྱེད་སྐབས། ཁྲིམས་འགལ་ཐོག་རྩ་ཁྲིམས་ཀྱི་དུས་ཡུན་བསྒྱུར་བཅོས་བཏང་ནས། རྒྱ་དམར་གཞུང་གི་ཐུན་མོང་འགོ་ཁྲིད་དང་ནང་ཁུལ་གྱི་དོ་མཉམ་འོང་རྒྱུ་རྩ་བ་ནས་བར་ཆད་བཏང་ནས་བཀོལ་སྤྱོད་མི་ཐུབ་པ་བཟོས་ཡོད་པ་རེད། ཏང་གི་ཚོགས་ཆེན་20་པའི་ཚོགས་འཐུས་ཏང་ནང་ཁུལ་དང་རྒྱལ་སྤྱི་གཉིས་ཀའི་འགྲན་རྩོད་ལ་ཁ་གཏད་གཅོག་རྒྱུར་འབད་འཐབ་བྱས་ཡོད། དཔལ་འབྱོར་དཀའ་ངལ་གནོན་ཤུགས་ཚབས་ཆེན་འོག་རྒྱ་ནག་གུང་ཁྲན་ཏང་དེ་སྔའི་སུའུ་ལེན་ནམ་སོ་ཝེད་མཐུན་ཚོགས་ཀྱི་བཀའ་རྗེས་ལ་འཇུག་རྒྱུའི་གྲ་སྒྲིག་བྱེད་བཞིན་ཡོད་པ་ལྟ་བུ་རེད། སྤྱི་ལོ་2024་ལོའི་ཟླ་བ་7་པར་ཞི་ཅིན་ཕིང་ལ་གློ་བུར་དུ་ནད་གཞི་ཚབས་ཆེན་ཕོག་ནས་ས་ཐོག་ཏུ་འགྱེལ་བར་བརྟེན། ཁོ་པའི་ཏང་ནང་གི་ཕྱོགས་གཏོགས་པ་ཚོས་ཟང་ཟིང་ཆགས་པ་དང་བསྟུན། ཀྲང་ཡུང་ཞང་གིས་གུང་ཁྲན་ཏང་གི་རྒན་རབས་འགོ་ཁྲིད་གཞན་དང་མཉམ་དུ་མགྱོགས་མྱུར་ངང་ཞི་ཅིན་ཕིང་གི་དམག་དོན་དབང་ཆ་འཕྲོག་པ་དང་། དེ་རྗེས་གོམ་པ་རིམ་སྤོས་ཀྱིས་ཞི་ཅིན་ཕིང་གི་ཏང་དང་གཞུང་གི་དབང་ཆ་ཡང་འཕྲོག་པ་རེད། ཚང་འཛོམས་གྲོས་ཚོགས་ཐེངས་བཞི་པའི་རྗེས་སུ་ཞི་ཅིན་ཕིང་ཕྱོགས་ཡོངས་ནས་དེ་སྔའི་གུང་ཁྲན་ཏང་གི་འགོ་ཁྲིད་ཟུར་པ་ཧྭ་གོ་ཧྥུང་ནང་བཞིན་དབང་ཆ་གང་ཡང་མེད་པའི་གཞན་གྱི་བཀོད་ཇུས་འོག་འཁྲབ་སྟོན་བྱེད་མཁན་གྱི་གནས་སྟངས་ཤིག་ཏུ་གྱུར་ཡོད། བསམ་ཡུལ་ལས་འདས་པ་ཞིག་ལ་ཨ་རིའི་དམར་ཤོག་ཚོགས་པའི་མཱ་པུ་ནཱ་ནི་ཞེས་པས་གློ་བུར་དུ་ནིའུ་ཡོག་གྲོང་ཁྱེར་གྱི་འོས་བསྡུའི་ནང་རྒྱལ་ཁ་ཐོབ་སྟེ་ཁྲོམ་གྱི་སྲིད་གཞུང་གི་དོ་སྣང་བྱེད་དགོས་པ་བྱུང་སྟེ། ཨ་རིའི་སྲིད་འཛིན་ཁྲོམ་གྱིས་ད་ནས་བཟུང་ཨ་རིའི་ནང་ཁུལ་གྱི་ལས་དོན་གཙོ་བོར་འཛིན་རྒྱུ་དང་། དེ་ཡང་དམར་ཤོག་ཚོགས་པར་གཙོ་བོར་ལྟ་རྒྱུ་ཡིན་པ་མངོན་པར་ཐུབ་པ་རེད། གནད་དོན་འདིས་རྒྱ་ནག་གུང་ཁྲན་ཏང་ལ་ད་གཟོད་དབུགས་རིང་ཞིག་གཏོང་བའི་གོ་སྐབས་ཤིག་བྱུང་བ་རེད། ལོ་རྗེས་མར་ཨ་རིའི་སྲིད་འཛིན་འོས་བསྡུའི་མཇུག་སྒྲིལ་རྗེས། མཱ་པུ་ནཱ་ནི་སྒོ་ཁྲལ་སྤར་བ་དང་ནིའུ་ཡོག་ན་ཡོད་པའི་ཕྱུག་བདག་ཁ་ཤས་ཕྱིར་འབུད་བྱེད་པ་ལས་གཞན་ཁོ་པའི་སྲིད་ཇུས་ཁག་ལག་བསྟར་བྱེད་མི་ཐུབ་པ་བྱེད་ཀྱི་ཡོད། དཔེར་ན། སྤྱི་སྤྱོད་རླངས་འཁོར་རིན་མེད་དང་བུ་བཅོལ་ཁང་རིན་མེད་སོགས་བཤད་པའི་སྲིད་ཇུས་འདི་དག་དཔལ་འབྱོར་གྱི་འབྱུང་ཁུངས་ཀྱི་ཁྲིམས་ལུགས་དང་འགལ་འཛོལ་ཤོར་ཡོད་པ་འདི་དག་ལག་ལེན་བསྟར་ཐུབ་ཡ་མེད་པ་ཁ་སྟོང་ནང་གི་ཚིག་སྟོང་ཤ་སྟག་རེད། གལ་སྲིད་རྒྱ་ནག་གུང་ཁྲན་ཏང་གི་ཚོགས་ཆེན་ཐེངས་21་ཐོག་ཝུ་ཀྲུང་ཧྭ་ཡིས་ཏང་གི་སྤྱི་ཁྱབ་དྲུང་ཆེའི་དབང་ཆར་དངོས་གནས་སླེབས་ཚེ། ཁོ་པས་མ་འོངས་པའི་རྒྱ་ནག་གི་ཆབ་སྲིད་ལམ་ལུགས་བསྒྱུར་བཅོས་འགོ་འཛུགས་བྱས་པ་བརྒྱུད། གུང་ཁྲན་ཏང་གི་དབང་ཆ་སྔར་ལས་ལྷག་པའི་ཚོད་འཛིན་ཐུབ་པ་དང་། དེ་དང་མཉམ་དུ་གུང་ཁྲན་ཏང་གི་གནས་ཡུན་དེ་ཡང་རིང་དུ་གཏོང་རྒྱུ་རེད། མཱ་པུ་ནཱ་ནིའི་དབང་ཆ་འདི་འོས་བསྡུའི་ཐོག་ནས་ཐོབ་པ་དང་ལོ་བཞིའི་རྗེས་སུ་ཁོ་པར་འོས་ཤོག་ཚབ་བཟོ་བ་ཁག་པོ་ཆགས་ཡོད། གུང་ཁྲན་ཏང་གི་དབང་ཆ་ཡོངས་རྫོགས་འཚེ་བ་ལས་བྱུང་བ་ཡིན་པས་འཚེ་བ་ཁོ་ནར་བརྟེན་ནས་མགོ་རྟིང་སློག་ཐུབ་ཀྱི་ཡོད། དེར་བརྟེན་གུང་ཁྲན་ཏང་གི་དཔལ་འབྱོར་དང་ཆབ་སྲིད་ཀྱི་བཅོས་བསྒྱུར་བརྒྱུད་རྒྱུན་ཆད་མེད་པར་ཡུན་རིང་གཏོང་དགོས་པ་དང་། ཡིན་ན་ཡང་གུང་ཁྲན་ཏང་གི་དབང་ཆའམ་སྟོབས་ཤུགས་ཆུང་བའི་ཐབས་ལམ་དེ་འགྱུར་བ་མེད་པར་གནས་པ་དེ་སྲིད་དུ་གུང་ཁྲན་ཏང་ཡང་ཉིན་མོ་གཅིག་གཡོལ་ཐབས་མེད་པར་རྩ་གཏོར་འགྲོ་རྒྱུ་ཉག་གཅིག་རེད། ལོ་རྗེས་མའི་ཆེད་དུ་ནང་ཁུལ་དུ་འབད་བརྩོན་བྱེད་དགོས་པ་དང་སྤྱི་ལོ་2026་ལོའི་བར་མའི་འོས་བསྡུའི་གྲུབ་འབྲས་ལ་གཙོ་བོ་བལྟ་དགོས། ཕྱི་ཚུལ་གྱི་ཐོག་ནས་བལྟས་ན། མཱ་པུ་ནཱ་ནི་ཡང་རྒྱ་ནག་གུང་ཁྲན་ཏང་ལ་འགྱུར་ལྡོག་གཏོང་བའི་ལོ་གཅིག་གི་དུས་ཡུན་ཞིག་སྦྱིན་ཡོད་པ་རེད། ཨ་རིའི་སྲིད་དོན་ཚོགས་པའི་ལས་འགུལ་ཐད་ཉམས་ཞིབ་བྱེད་མཁན་ཚོས་ད་རེས་ནིའུ་ཡོག་གི་འོས་བསྡུའི་མཇུག་འབྲས་ལ་དཔྱད་གླེང་ཞིག་སྤེལ་བའི་ནང་། སྤྱི་ཚོགས་རིང་ལུགས་ཀྱི་ནིའུ་ཡོག་སྐྱོབ་མི་ཐུབ། འདིས་ཕམ་ཉེས་ཤོར་བའི་ཐོ་ཆུང་ཞལ་གཅིག་ཁ་སྣོན་བྱས་པ་ཙམ་རེད། འོས་བསྡུའི་ལས་འགུལ་སྐབས་ཀྱི་ཁས་ལེན་བྱས་པ་འདི་དག་གིས་ཁ་ཡོད་ལག་ཡོད་ཀྱི་སྲིད་བྱུས་ཐོག་ཕན་ནུས་བཟོ་མི་ཐུབ། མཱ་པུ་ནཱ་ནིའི་ཕོ་གཞོན་དེས་ཁྲོམ་ལ་སྐྱོན་འཛུགས་བྱེད་པའི་དམིགས་འབེན་ཞིག་ཆགས་ཐུབ་ཡོད་ན་ཡང་མཐའ་མའི་མཇུག་བསྡོམས་ནི། སྲིད་དོན་ཚོགས་པའི་ནང་ནས་སུས་དབུ་མའི་ཐབས་ལམ་གྱི་སྲིད་བྱུས་འཛིན་པ་ཡིན་ན། དེས་མ་འོངས་པའི་འོས་བསྡུའི་རྒྱལ་ཁ་ཐོབ་སྲིད་པའི་ཁ་ཕྱོགས་ཤིག་ཆགས་སྲིད་པ་རེད་ཅེས་གསལ་སྟོན་བྱས་འདུག།